མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་རྟག་པ་ལབ་ཀྱི་ཡོད་པ། འོ། དེ་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། འོ། ཕ་ནམ་མཁའ་དང་མཉམ་པ་ཟེར་གྱི་མེད་པ། འོ། ཕ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གྱི་མེད་པ། འོ་དེ་ཕ་ལ་བརྙས་བཅོས་བྱས་བཞག་པ་མ་རེད་ད། ཡིན་ན་ཡང་། དེ་ནས་མ་དེ་ཤེས་རབ་ཀྱི་རང་བཞིན་རེད། མ་གིས་དཀའ་ལས་མང་ང་བརྒྱབ་ཡོད་རེད། སོ་སོའི་གི་དོན་དག་ལ། དེ་ལ་བརྟེན་ནས་དེ་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པ་ཟེར་གྱི་ཡོད་རེད། ད་དེ་ནས་མ་དེ་ལ་རང་བཞིན་གྱི་བྱམས་པ་ཡོད་རེད། བྱམས་པ། སོ་སོའི་གི་སྤུ་གུ་ལ། བྱམས་པ་ཟེར་བའི་སྐབས་སུ་ལ་བདེ་བ་དང་ལྡན་པར་འདོད་པ། སྤུ་གུ་དེ་བདེ་པོ་ཅིག་སྐྱིད་པོ་ཅིག་རེད་ན་བསམ་ནས་དེའི་དོན་དག་ལ་འབད་བརྩོན་དེ་ནས་ཧུར་ཐག་འབད་ཐག་བྱས་ནས་རང་གི་སྲོག་བློས་བཏང་ཐུབ་མཁན་དེ་འདྲ་གི་དེ་ནས་བྱམས་པ་ཡོད་རེད། ད་སྙིང་རྗེ་ཡོད་རེད། དེ་ནས་དགའ་བ་ཡོད་རེད། བཏང་སྙོམས་ཡོད་རེད། ཚད་མེད་བཞི་ཆ་ཚང་ཡོད་རེད་དེ། དེ་ནང་ནས་ཀྱང་བྱམས་པ་དེ་ཤུགས་ཆེ་བ་རེད། དེ་འདྲ་ཡིན་དུས་མ་ཡི་མཚན་ཉིད་དེ་རེད་པ། དེ་ནས་མ་ཡི་མཐོང་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུར་བགྲངས་ཀྱང་ས་ཡིས་ལོང་མི་འགྱུར་གསུངས་པ་རེད། དེ་ནང་བཞིན་ང་རང་ཚོ་གི་མ་ཐམས་ཅད། སྐྱེ་བ་སྔོན་མའི་གི་མ་ཐམས་ཅད་ང་རང་ཚོ་གི་དོན་དག་ལ་དེ་ནས་དཀའ་ངལ་འཕྲད་ཀྱི་འདུག་བསམ་ནས་ངུ། སྡུག་པོ་ཆགས་ཀྱི་འདུག་བསམ་ནས་ངུ། ད་སྤུ་གུ་དེ་གས་ཡག་པོ་བྱེད་ཀྱི་མི་འདུག་ཁ་ལ་ཉན་གྱི་མི་འདུག་བསམ་ནས་ངུ་བསྡད་པའི་གི་ཆུ་དེ་གང་ག་མིག་ཆུ་དེ་ཚང་མ་ཚུར་བསྡོམས་པ་ཡིན་ན། རྒྱ་མཚོ་བཞི་ཆ་ཚང་བསྡོམས་པ་ལས་ཀྱང་མང་གི་རེད་གསུངས་ཡོད་རེད། རེད། དེ་འདྲ་ཡིན་དུས་དེ་ནི་མ་ཟེར་མཁན་དེ་རྩ་བ་ཆེན་པོ་དེ་འདྲ་ཅིག་རེད་བ། དེ་ལ་བརྟེན་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་དེ་ནི་འདོན་པ་ནང་ནས་འདོན་བསྡད་ཀྱི་ཡོད་རེད། འོ་རྟག་པ་ལ་ལབ་བསྡད་ཀྱི་ཡོད་རེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར། ད་དེ་ཁ་ཙམ་མ་སོང་བ་རེད་བ། ང་ཚོ་གི་ཆོས་མང་པོ་ཅིག་དེ་ནས་སྨོན་ལམ་བརྒྱབ་པའི་སྐབས་སུ་ལ་རྒྱ་ཆེན་པོ་ཞེ་དྲག་རེད། དེ་ནས་སྨོན་ལམ་བརྒྱབ་པ་རྒྱ་ཆེན་པོ་དེ་ཚོ་ལག་ཏུ་ལོན་ཡག་དཀའ་ལས་ཁག་པོ་རེད། འོ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་དུས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྨོན་ལམ་གྱི་ནང་ལ་བརྒྱབ་ཡ་ཡོད་རེད་མ་གཏོགས། སེམས་བསྐྱེད་ཀྱི་ནང་ལ་སེམས་བསྐྱེད་ཡ་ཡོད་རེད་མ་གཏོགས་དངོས་སུ་ལག་ཏུ་ལེན་དགོས་ན་ལེན་ཡ་ཡོད་མ་རེད། ནམ་མཁའ་ལ་མཐའ་མེད་པ། དེ་ནས་མཚམས་མཚམས་དེ་མཐའ་མེད་པའི་གི་ནམ་མཁའ་དེ་དེ་ནས་ཕར་སྐད་བསྒྱུར་ཡོང་པའི་སྐབས་སུ་ལ་ད་རུང་ཡང་དེ་མགོ་མ་ཚོས་ནས་རེད་པ། Blue Sky ཟེར་ན་ལབ་དགོས་འདུག་བ། Blue Sky ཟེར་མཁན་དེ་འཛམ་བུ་གླིང་གི་ཕྱེད་ཀ་མ་གཏོགས་ཁྱབ་ཀྱི་མ་རེད། དེ Blue Sky ཟེར་མཁན་དེ། Daytime there is blue sky, but there's no blue sky at the night time. So the sentient being that is contained in the innumerable universe, as vast as space, not vast as blue sky. Okay, so this way, ད་ང་ཚོ་གི་ནམ་མཁའ་དང་མཉམ་པ་ཟེར་མཁན་དེ་ནམ་མཁའ་སྔོན་པོ་འདི་ཟེར་རྒྱུ་ཡོད་མ་རེད་པ། ནམ་མཁས་གར་ཁྱབ་ཟེར་གྱི་ཡོད་རེད་པ། དེ་ང་ཚོ་མཚན་ནག་གུང་ལ་ནམ་མཁའ་སྔོན་པོ་མཐོང་ཡ་མི་འདུག་ག་ཡིན་ན་ནམ་མཁའ་ཡོད་རེད་པ། འོ་དེ་རེད། དེ་ཡིན་དུས་དེ་ནི་ཆུང་དྲགས་ཀྱི་འདུག་ག་ནམ་མཁའ་སྔོན་པོ་ཟེར་དུས་ཆུང་དྲགས་ཀྱི་འདུག་ག་ནམ་མཁས་གར་ཁྱབ་ཟེར་དུས་སྐབས་སུ་ལ་དེ་ནི་ཚད་མེད་པ་མཐའ་མེད་པ་རེད་པ། དེ་ལ་བསམ་བློ་བཏང་ན་ཨ་ནི་ང་ཚོས་ཀྱི་བསམ་བློ་ག་འདྲས་བཏང་དགོས་ཀྱི་འདུག་དེ་ཧ་གོ་དགོས་རེད། དེ་ནས་ད་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན། མཛད་པ་འཕྲིན་ལས་རྒྱས། དེ་ནས་ཁྱེད་རང་ཚོ་གང་ག་བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར།